བཀྲ་ཤིས་བདེ་ལེགས། ཨོ་གར་ཆ་ཚུགས་ད། ངས་འདི། ད་དེ་རིང་རྡ་རམ་ས་ལའི་དྲན་གསོ་དང་དུག་པ་ར་ཛ་གཉིས་སྐོར་བཤད་ཡ་ཡིན། ད་དུག་པ་ར་ཛ་གིས་རྡུང་རྒྱག་རྒྱབ་སོང་ཟེར་ནས། ལྷ་སྐུ་ལ་རྡུང་རྒྱག་རྒྱབ་སོང་། ཆོས་དཔེ་ལ་རྡུང་རྒྱག་རྒྱབ་སོང་། བླ་མ་ལ་རྡུང་རྒྱག་རྒྱབ་སོང་། བླ་མའི་སྐུ་ལ་རྡུང་རྒྱག་རྒྱབ་སོང་ཟེར་ནས། ད་བོད་པ་དྲན་གསོ་ནང་བཤད་ཀྱི་འདུག་ད་ཧ་ལོ་གི་དྲན་གསོ་ནང་ནས་བཤད་ཡ་བྱས་ན། ད་ཁོ་ཚོ་གིས་བྱས་ན། ཁྲིམས་ཐད་ཀྱི་ཐོག་ནས་དུག་པ་ར་ཛ་ཁྲིམས་ལ་བཞག་གི་ཡིན། ད་ཁོ་ཚོ་སྐད་ཆ་དེ་འདྲ་བཤད་བསྡད་ཤག་གཙོ་བོ་འགན་འཁུར་མཁན་དེ་ཡང་ཡུ་རོབ་སྤྱི་འཐུས་ཡིན་པ་འདྲ། འོ་ད་དེ་གའི་གི་འགོ་བཙུགས་ནས་དེ་འདྲ་བཤད་ཡོང་དུས། དེ་ནི་ད་དུག་པ་ར་ཛའི་མགོ་ལ་མ་ང་མཁན་སྤྱི་འཐུས་དེ་གའི་ནང་ནས་ད་ཡུ་ལི་ཟླ་བ་ཚེ་རིང་། ཨ་ཀྲུག་ཚེ་བརྟན། ཡུ་རོབ་སྤྱི་འཐུས་གཉིས། འོ་ད་ལྟ་དེ་ནས་མ་སྤྱི་འཐུས་དེ་གའི་ཁ་ཤས་ཅིག་ང་བསྡད་ཤི་འདུག་དེ་འདྲ་རེད་ཤག་ད་དངོས་གནས་བསམ་བློ་ཡག་པོ་ཅིག་བཏང་འོང་དུས། དངོས་གནས་ལྷ་སྐུ་ལ་རྡུང་རྒྱག་རྒྱག་ནས་ཁོ་ཚོ་ཚིག་པ་ཟ་གི་ཨ་རེད། ལྷ་སྐུ་ལ་རྡུང་རྒྱག་རྒྱག་མཁན་དང་། དགོན་པ་ལྷ་སྐུ་གཏོར་མཁན་དང་། གྲྭ་པ་བསད་མཁན་དང་། བླ་མ་རྡུང་མཁན། རྒྱུ་འཕྲོག་མཁན། འཕྲོག་མཁན་དེ་གས་ལ་ཁོ་ཚོས་གི་ཁོང་ཁྲོ་ཟ་གི་ཨ་རེད། དེ་འདྲའི་ཁོ་ཚོ་གི་དྲི་བྱ་དྲི་ཆད་བཞག་གི་ཨ་རེད། འོ་དང་པོ་བོད་མི་མང་གིས་དེ་བསམ་གཏོང་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། བོད་ལ་ཆ་བཞག་ན། ད་སྔས་མ་རིག་གནས་གསར་བརྗེའི་སྐབས་སུ་ཆ་བཞག་ན། ད་མའོ་ཀྲུའུ་ཞི་གིས་འགོ་ཁྲིད་པའི་རིག་གནས་གསར་བརྗེའི་སྐབས་སུ། ད་དགོན་པ་སྟོང་ཕྲག་མང་པོ་གཏོར། ལྷ་སྐུ་ཆོས་སོགས་ལྷ་རྟེན་ཆོས་སོགས་ཚང་མ་གཏོར། ཅིག་ཕན་ཐོགས་ཡ་དེ་གི་རྒྱུ་རྙིང་པ་ཚང་མ་མ་གུང་ཁྲན་ཏང་གིས་བཅོམ། རྒྱ་ཡིས་ཁྱེར། དེ་གས་ལ་ལྷ་ལ་ལྷ་བདག་དང་། དགོན་པ་ལ་དགོན་བདག་དང་། མྱི་ལ་མྱི་བདག་དང་། རོ་ལ་རོ་བདག་རྒྱུ་ལ་རྒྱུ་བདག་ཨ་ནི་རྡ་རམ་ས་ལའི་དྲན་གསོ་ནང་གི་རྩ་བ་རང་ནས་འགན་འཁྱེར་མེད་རེད། འགན་འཁྱེར་དགོས་ས་དངོས་གནས་དེ། དེ་གས་དེ་རེད། ཁྲིམས་ལ་སྦྱར་དགོས་ཡ་དངོས་གནས་དེ་ཁྱོད་ཚོ་སྦྱར་ཡ་ཡོད་ན། རིག་གནས་གསར་བརྗེའི་སྐབས་སུ་གི་གཏེ་དཔོན་མའོ་ཀྲུའུ་ཞི་ཁྲིམས་ལ་སྦྱར་དགོས་རེད། ཁྱོད་ཚོ་ཁྲིམས་ལ་སྦྱར་ཡ་ཡོད་ན། ཡུ་རོབ་ཀྱི་ཁྲིམས་ལ་སྦྱར་ཡ་ཡོད་ན། ཁྱོད་ཚོ་ལྷ་རྟེན་ཆོས་སོགས་གཏོར་བྱས། དགོན་པ་གཏོར་བྱས། གྲྭ་པ་བརྡུངས་བྱས། གྲྭ་པ་བསད་བྱས། བླ་མ་བརྡུངས་བྱས། བླ་མའི་ཁ་ལ་གཅིན་བླུགས། སྐྱག་པ་བླུགས། བླུགས་བཅུག་མཁན་དེ་མའོ་ཀྲུའུ་ཞི་རེད། ཁྲིམས་ལ་སྦྱར་དགོས་ན་ཐེངས་དང་པོ་དེ་སྦྱར་དགོས་རེད། ད་ལྟ་དེ་བོད་ལ་ཕན་སེམས་ཡ་མ་རེད། ད་བོད་ཟ་ཡག་གི་ཆེད་དུ་བཟོ་རྒྱུ། མའོ་ཀྲུའུ་ཞི་ཟེར་མཁན་འདི་གི་དེ་འདྲས་བཟོ་རྒྱུ་རེད། ཨ་ནི་དེ་གའི་སྐོར་ལ་ནི་ཁྱོད་ཚོ་ལ་ཚིག་གཅིག་ཡང་ལབ་ཡ་མི་འདུག་ཨ། ག་རེ་རེད། དེ་འདྲས་ད་དུང་དེ་ལས་ལྡོག་སྟེ་ཁྱོད་ཚོ་གི་མའོ་ཀྲུའུ་ཞི་ཨ་ཕ་ཡིན་ལབ་ཡོད། རྒྱ་ནག་མའོ་ཀྲུའུ་ཞི་གིས་བཙུགས་བཞག་པའི་གི་གུང་ཁྲན་ཏང་གི་འོག་ལ་ཁྱོད་ཚོ་འགྲོ་མཁན་ཡིན་ཟེར་ལབ་ཡོད། ད་ལྟ་འདི་ལ་ཕ་དང་བུ་ལྟ་བུའི་བརྩེ་བ་ཡོད་ལབ་ཡོད་ཁྱོད་ཚོ། ག་འདྲས་རེད་འདི་འདྲས། ད་ལྟ་ཁྱོད་ཚོ་དྲན་གསོ་ནང་ལ་དགྲ་བོ་གུང་ཁྲན་ཏང་ཡ་ལབ་ཆོག་མེད་པ། དེ་ལ་དཀར་ནག་གོ་ལྡོག་ཟེར། དཀར་ནག་གོ་ལྡོག་ཨ་ནི་ཁྲིམས་ལ་སྦྱར་ཡོད་ན་སྦྱར་དང་། ད་དངོས་གནས་དེ་མའོ་ཀྲུའུ་ཞི་ཁྲིམས་ལ་སྦྱར་དང་། གུང་ཁྲན་ཏང་ཁྲིམས་ལ་སྦྱར་དང་། རྒྱུ་རྙིང་པ་བོད་ཀྱི་ལྷ་རྟེན་ཆོས་སོགས་དགེ་འདུན་དེ་གའི་ནང་ནས་རྒྱུ་རྙིང་པ། ཌོ་ལར་བི་ལི་ཡན་ཊི་རི་ལི་ཡན་མང་པོ་གི་ཅ་ལག་རྩ་མེད་བཏང་ཡོད་རེད་ཁོ་ཚོ་གིས། སྡིག་པ་ར་ཙ་གི་རྡུང་རྒྱག་ཞིག་རྒྱག་པ་ལ་ག་རེ་ཧང་སང་ཡ་འདུག་ཁྱོད་ཚོ་དེ་འདྲའི་ངན་པ་ཡིན་ན་འདི་ཐ་ལི་བན་གིས་ཨབ་གྷ་ནི་སི་ཐན་གཏོར་སོང་། བསྟན་པའི་གི་འཛམ་གླིང་ཐོག་གི་བསྟན་པའི་གི་རིག་གཞུང་། དུས་རབས་ལྔ་པ་དང་དྲུག་པའི་བར་ལ་རྒྱབ་སྐྱོར་གི་རྙིང་པ། ཨ་ནི་འབོམ་བརྒྱབ་ནས་བཏབ་པ་ཡིན་པ། དེ་དུས་ཁྱོད་ཚོ་ཁ་ར་ཀོ་འདྲ་ནས་བསྡམས་ནས་བསྡད་སོང་། ཅི་ཅི་ཡང་ལབ་ཕོད་མི་འདུག་ཨ་ཁྱོད་ཚོ། ལ་བས་ནི་ཅི་ལ་ད་འདི་སྡིག་པ་ར་ཟ་སེ་ཡི་དོ་རང་ཤི་ཅིག་བྱེད་ཡི་ཁྲིམས་ལ་སྦྱར་ཡི་ཟེར་ཉིན་ཁྱོད་ཚོ་འདུག་བ། འདུག་ཨ་ནི་ཅི་ད་ནི། འདི་ཐ་ལི་པ་ལ་འདི་ཁང་ཆི་རྒྱག་དང་ཁྱོད་རང་ཚོ་ཐ་ལི་པ་དེ་ཚོ་ཐ་ལི་པའི་སྲིད་གཞུང་ཕྱི་ཚུགས་བསྡད་ཡོད་ར། བསྟན་པའི་སྐུ་སྟོང་ཉིད་ཁོ་ཚོ་ར་ཐ་ལི་པའི་སྲིད་གཞུང་ར། ཨ་ནི་ཁྱོད་རང་ཚོ་ཁང་ཆི་རྒྱབ་ད། འཛམ་གླིང་མཉམ་རུབ་རྒྱལ་ཚོགས་ལ་ཁང་ཆི་རྒྱབ་ད། འགྲོ་བ་མིའི་ཐོབ་ཐང་ནང་ལ་ཁང་ཆི་རྒྱབ་ད། ཨ་ནི་དེ་གའི་གི་ཁང་ཆི་རྒྱབ་ད། ཨ་ནི་ཁོ་ཚོ་ཐ་ལི་པ་ཟེར་ཉིན་དངུལ་ལེན་ད་དེ། བུདྡྷ་སྐུ་ཡང་བསྐྱར་ཡར་བཞེངས་སྐྱེས་གི་ཁྱོད་རང་ཚོ་དངུལ་སུ་ལེན་ཐུབ་པ་བྱེད་ད། དེ་ནས་གཞི་ནས། སྡིག་པ་ར་ཟེར་གི། གདོན་བྱ་ཞིག་རྒྱག་བྱ་བ་དེ་ལ་དེ་ནས་ཁྱོད་རང་ཚོ་ཅིག་བཤད་ད། དང་པོ་ཡི་གེ་ཚང་མ་ཆེན་པོ་དེ་གའི་མ་མགོ་ནས། དེ་རྟག་པ་ཟེར་ཡ་དེ་མགོ་ནས་མ་ཉོ་དགོས་རེད། སྐུ་ཉོ་ཡ་ཉོ་ཡ་མ་རེད། ཨོ་དེ་འདྲའི་རེད། ད་དེ་འདྲའི་འདྲ་ཅིག་བཤད་ཁ་ཆེན་དེ་ཡོད་རེད། བོད་པ་དེ་གའི་གི། སྡིག་པ་ར་ཟ་སེ་ཡི་ཟེར་ཉིན་ད། སྡིག་པ་ར་ཟ་རྡུང་ཡི་ཟེར་ཉིན་ད། དེ་འདྲའི་མང་པོ་ཡོང་གི་ཡོད་རེད། ཨ་ནི་ངས་ཁྱོད་ཚོ་ལ་ལབ་དགོས། ཁྱོད་ཚོ་དངོས་གནས་དེ་འདྲའི་མྱི་ངན་པ་ཅིག་རོ་ཤི་རྒྱག་ཐུབ་ཉིན་ཅིག་སྐྱོ་བ་ཡིན་ན། ཨ་ནི་བོད་ཀྱི་དགེ་འདུན་སྟོང་ཕྲག་དྲུག་དེ་ཞིག་གཏོར་སོང་། བོད་མི་ས་ཡ་གཅིག་ལྷག་ཙམ་ཞིག་བསད་སོང་། བོད་ཁུལ་གྱི་མི་ཚོགས་ཕྱུག་པོ་ཚང་མས་ཀྱི་ལྷ་སྡེ་སྤྱི་ཚོགས་ཀྱི་རྒྱུ་ནོར་ཚང་མ་རུལ་སོང་། ཐེངས་དང་པོ་དམངས་གཙོ་བྱེད་རྒྱུ་ཟེར་དེའི་སྐབས་སུ་ལ་ཚང་མ་རྩ་མེད་གཏོང་བྱས་རུལ་བྱས་མཉམ་ལས་བཙུགས་པ་རེད། རྒྱུ་མང་ཆེ་རྒྱ་ནག་མ་ཁུག་པ། རིག་གནས་གསར་བརྗེའི་སྐབས་སུ་ཐ་ན་གཟི་དང་བྱུ་རུ་ཡ་བཟོ་ཁྲིམས་འགལ་ཆགས་སོང་རེད། ད་ཁྱོད་ཚོ་ཧ་གོ་མེད་རེད། རྒྱན་ཆ་ཡ་བཟོ་འཕྲོག་སོང་རེད། ཅ་ལག་རྙིང་པ་ཚང་མ་འཕྲོག་སོང་རེད། དེ་རིག་གནས་གསར་བརྗེའི་སྐབས་སུ་རེད། དེའི་རྗེས་ཁུ་ང་ཚོ་ལུང་པར་རྒྱ་ནག་གི་བྲེ་སེར་ཟེར་ཡ་ཞིག་འགྲོ་རེད། ཡང་འཚོ་བ་གསར་པ་ཞིག་དེ་དུས་ཙམ་པ་ལ་ཡང་མ་ལྷ་སྡེ་སྤྱི་ཚོགས་མོ་ཏྲ་མོ་ཏྲ་བྱས་ནས་ཀྲག་ཀྲག་བྱས་ནས། ཁྱི་སུ་ནས་ཁ་སེང་ཚོགས་ཀྱི་འགྲོ་ལ་མེ་ཏྲ་བཏང་སོང་། དེ་འདྲས་བྱས་རེད། ཨ་ནི་དེ་དུས་དེ་འདྲས་བྱས་དུས་ཁྱོད་ཚོ་ལ་གང་ཅི་བྱེད་ཡ་མེད་པ། གང་ཅི་བྱེད་ཡ་ལས་བྱེད་ཡ་ཡོད་པ་ལས་གཡུག་ཤོག་ཁྱོད་ཚོ། དེ་ལས་ལྡོག་སྟེ་དེའི་བྱེད་ཉེས་དེ་གི་སྐུ་བདག་ཡིན་ལབ་ཡོད་རེད། རྒྱ་གུང་ཁྲན་གི་སྐུ་བདག་ཡིན་ལབ་ཡོད་རེད། རྒྱ་དཔོན་མའོ་ཀྲུའུ་ཞི་ཕ་དང་བུ་ལྟ་བུ་ཡིན། ཕ་དང་བུ་ལྟ་བུའི་བརྩེ་བ་ཡོད་ལབ་ཡོད་རེད། བརྩེ་བ་ཡོད་ན་དེའི་བརྩེ་བ་ཡོད་ཉེས་དེ་རེད། གཏོར་ཉེས། བོད་གཏོར་ཉེས། དགེ་འདུན་སྟོང་ཕྲག་མང་པོ་གཏོར་ཉེས། བླ་མ་དེ་གི་སྡུག་ཉེས། འཐབ་འཛིང་གཏོང་ཉེས། ཁ་ལ་ལྕེ་བླུག་ཉེས། མགོ་གཉིས་རྐང་པ་བཞག་ཉེས། དེ་མའོ་ཀྲུའུ་ཞི་སྲིད་ཇུས་གི་བར་སླེབས་རྒྱུ་ད། ཁྱོད་ཚོའི་ཨ་ཕ་མའོ་ཀྲུའུ་ཞི་གི་སྲིད་ཇུས་བར་དེ་སླེབས་རྒྱུ་རེད། བོད་ནང་ལ་བོད་མི་དེ་གི་ཕ་སྡུག་བསྔལ་དཔག་ཏུ་མེད་པ་མྱོང་ཡོད་རེད། ད་ལྟ་གི་ཅི་དུས་སོ་པས་བོད་ནང་གི་ཅི་ཛ་དྲག་དང་སྡུག་བསྔལ་དང་ཅི་མེ་མདའི་ཁ་ལ་བསྡད་འདུག་ཟེར་ཐིང་ཁྱེད་འདྲ་མ་རེད། ད་སྐབས་དེ་དུས་རིག་གནས་གསར་བརྗེའི་སྐབས་སུ། ག་ཚད་ཉེས་རྡུང་གཏོང་ཡོད་རེད། ག་ཚད་གནམ་ཐང་རྒྱབ་ནས་གནམ་ལ་འཁྱེར་ཡོད་རེད། རྒྱ་མི་གིས། ག་ཚད་བསད་ཡོད་རེད། དེ་སྐད་དུ་བྱས་བྱས་དམ་དུ་བསྡུས་ཤིག་ཅིག་སྡིག་པ་ར་ཟེར་བཤད་ཡོད་རེད། རེད། ཁྱེད་དངོས་གནས་ནང་པ་སངས་རྒྱས་པའི་ང་ཚོའི་ནང་བསྟན་ཆོས་ལུགས་དེ་གི་དེའི་ཆོས་ལུགས་དེ་འབད་སྐྱེད་ཡག་པོ་མ་གཏོང་ནས། དེ་གི་ང་ཚོ་རྒྱལ་ཁབ་ལ་གནོད་ཡོད་པ་ཁྱེད་ཧ་གོ་ནས་ཁྱེད་འདི་འདྲ་བྱེད་ཡོད་རེད། ཨ་ནི་དེ་ལ་དེ་འདྲའི་ཅིག་སྙིང་ན་དགོས་ཡ་ཅིག་དང་གྲོང་ཚ་དགོས་ཡ་ཅིག་ག་འདྲ་ག་རེ་བྱས་ནས། སྡིག་པ་ར་ཟེར་ཅིག་བཤད་འདི་དེ་བསད་མཁན་འགྲོ་ཡོད་དང་ཁྲིམས་ལ་བཞག་མཁན་འགྲོ་ཡོད་ཟེར་འདི་ཁྱོད་རང་ཚོའི་གི་རྒྱལ་ཁབ་ཀྱི་ཆེད་དུ། ང་ཚོ་ཚང་མའི་རྒྱལ་ཁབ་ཀྱི་ཆེད་དུ། ང་ཚོ་ཚང་མའི་བོད་མི་རིགས་ཀྱི་ཆེད་དུ་ཁྱེད་ཀྱིས་གནས་མ་ཆོད་ཅིག་བཤད་དེར་ད། མ་གཏོགས་ཁོ་ཟ་རྒྱུ་མ་རག་གོན་རྒྱུ་མ་རག་ཅིག་ཕོ་བ་མ་རྒྱུ་ཁྱོད་ཚོ་ནང་བཞིན་མི་འདྲ་ཅིག་རག་ཨའུ། སྐྱིད་རྒྱུ་འདྲ་ཅིག་ལྐོག་ཟ་བྱེད་ཡ་རག་ཨའུ་སོང་ནས་སྡིག་པ་ར་ཟེར་དེ་བཤད་འདི་མ་རེད་ད། ཁྱོད་རང་ཚོ་ལ་ལྟ་དང་འདིའི་དྲིན་གསོ་ནང་གི་བཤད་འདི་མཁན་འདི་གས་ཁྱོད་རང་ཚོ་ལྟ་དང་། ཁྱོད་ཚོ་ཚང་མ་སྐྱིད་མཐུན་བྱས་བྱས་ཕྱུག་པོ་ཆགས་བསྡད་ཡོད་ཉེན་རྐྱང་རྐྱང་ཡིན་པ་མི་འདི་གས་ག་ནས་སླེབས་སོང་། ཁྱོད་ཚོ་སྐྱིད་མཐུན་ལ་གླ་ཕོགས་ག་ཚོད་ཡོད། སུད་སི་ཀ་རོ་པ་ཏི་ཆགས་བསྡད་ཡོད། ཀ་རོ་པ་ཏི་ཆགས་བསྡད་ཡོད་ཉེན་མི་དེ་སུ་ཡིན། སུས་གི་སྐྱེ་རྒྱུ་བསམ་བསྡད་ཡོད། སུས་གི་བོད་མི་མང་ཁྲག་འཇིབ་བསྡད་ཡོད། ད་འདིར་ཁྲག་འཇིབ་ཉེན་དེ་གས་གི་སྙིང་རྗེ། བོད་མི་མང་ལ་ཤ་ཚ་ཡོད་ཉེན་དེ་གས་ཁྲིམས་ལ་སྦྱར་ཨེ། དེ་གས་བསད་ཡོད་ཨེ། ཁྱོད་ཚོ། ལོ་མང་པོ་རིང་ལ་ཨེ་འདྲས་བྱས་ནས་སླེབས་སོང་ཨ། ཁྱོད་ཚོ་ལོ་མང་པོ་རིང་ལ་ཨེ་འདྲས་བྱས་ནས་སླེབས་རེད། ང་ཆུ་དུས་ཐེངས་དང་པོ་སེམས་ལྗོངས་ནང་ལ་ཨ་ལགས་མཁྱེན་བརྩེ་ཟེར་ཡ་དེ་འདུག་བསྡད་ཤིག་དང་། དེ་ནས་འབའ་པ་ཡེ་ཤེས་ཟེར་ཡ་ཅིག་ཡ་འདུག་བསྡད་ཤིག་དང་། འབའ་པ་ཡེ་ཤེས། རྒན་འབའ་པ་ཡེ་ཤེས་འདུག་བསྡད་རེད། ཁོ་ཚོ་གི་སྤྱི་ཚོགས་ནང་ནས་སྤུན་དེ། དེ་ནས་ཤ་མ་པ་འདུག་བསྡད་རེད། ཤ་མ་པ་ཟེར་ཡ་དེ་རྒྱ་མིའི་ཚོགས་པ་ད་ལྟ་དགེ་བཤེས་སྨོན་ལམ་མཐར་ཕྱིན་ལབ་ཡོད་འདུག་དེའི་ཤ་མ་པ་ལ་ལབ་ཡོད་རེད་ངས་མ། རྒྱ་མིའི་ཚོགས་པ་རེད། གཅིག་རེད། གཉིས་རེད། མི་རེད། རང་བཙན་གྱི་དགྲ་རེད། དེ་འདྲའི་བྱས་ནས་ཞྭ་དམར་པ་ལ་མ་ཉེས་ཁ་གཡོགས་ཞིག་བྱས་ནས་བསྡད་སོང་། དེའི་རྗེས་ཁུ་ཨ་ནི་ཤུགས་ལྡན་བསྟེན་མཁན་དེ་གར་ག་ཚད་སྡུག་པོ་བཏང་སོང་ཁོ་ཚོ་ལ། ཉི་མ་རྟག་པར་དེ་ཟེ་ལ་ཕ་གཅིག་སྡུག་པོ་བཏང་། དེ་ཟེ་ལ་ཕ་གཅིག་ལ་བོད་མི་ནང་ཁུལ་ལ་ཕ་གཅིག་པོ་ཟ། ཤུགས་ལྡན་བསྟེན་མཁན་དེ་གས་ཡག་ན་འདྲ། སྡུག་ན་འདྲ། ཡོད་བ་དེ་ནང་ལ་ཤུགས་ལྡན་བསྟེན་མཁན་དེ་གས་ནི་གོ་བ་བསྟན་པ་རྒྱལ་མཚན་གྱི་བུ་ཡོད་བ། རྒྱ་གུང་ཁྲན་ཁ་ལ་མི་རྒྱུ་རྒྱ་གུང་ཁྲན་དང་དམག་འཛིང་དུས་ཙམ་པ་ལ་མི་རྒྱུ་རྒྱག་མཁན་རེད། གོ་བ་བསྟན་པ་རྒྱལ་མཚན་ཟེར་ཡ་དེ། ཆ་འགྲིག་པོ་གོ་བ་བསྟན་པ་རྒྱལ་མཚན་ཟེར་ཡ་དེ་མི་རྒྱུ་རྒྱག་མཁན་རེད། ངས་ཧ་གོ་ཡོད། ཧ་གོ་ཡ་རྒྱུ་མཚན་ག་རེ་ཟེར་ན་ངའི་ཨ་ཟོ་དེ་གའི་མཉམ་དུ་ཡོད། ངའི་ཨ་མའི་ཨ་ཟོ་དེ་གའི་མཉམ་དུ་དམག་ལ་ཡོད། ཁོ་ཚོ་རང་གི་མིག་གིས་མཐོང་ཡ་དེ་ང་ལ་བཤད་མྱོང་ཡོད། ངས་གོ་མྱོང་ཡོད། ཨ་ནི་མི་དེ་གའི་འགྲིག་སོ་སོ་རྒྱལ་ཁབ་ཀྱི་དོན་དག་སོ་སོ་མི་རིགས་ཀྱི་དོན་དག་ལ་མེ་མདའ་ཁྱེར་ནས་འཛིང་ཁ་འགྲོ་མཁན་སོ་སོ་བློས་གཏོང་ཐུབ་མཁན་གྱི་མི་དེ་གའི་དེ་ལ་ཕ་མ་ཉེས་ཁ་གཡོགས་བྱས་གཞན་ཅིག་གཡོག་ཡ་མ་རག་ན་རྒྱ་མིའི་སོ་པ་རེད། ཤུགས་ལྡན་འདྲེ་རེད། འདྲེ་བསྟེན་མཁན་རེད། ཨ་འདྲའི་རྐྱང་རྐྱང་གི་ཉེས་བྱ་རྐྱང་རྐྱང་གི་བྱས་ནས་བྱས་ཡོད་རེད། ད་ལྟ་དགེ་བཤེས་སྨོན་ལམ་མཐར་ཕྱིན་ལ་ཉེས་བྱ་བཀལ་འདུག་རྒྱ་མིའི་སོ་པ་དང་འབྲེལ་བ་ཡོད་ཟེར་ལ་ཅི་མ་ཉེས་ཁ་གཡོགས་ཀྱི་ཞྭ་མོ་བཀལ་ཡ་འཆར་གཞི་བྱེད་ཀྱི་འདུག་ཁོ་ཚོ། བྱེད་ཀྱི་རེད་ཁོ་ཚོ། རྡ་རམ་ས་ལའི་དཀྱིལ་འཁོར་ནང་ལ་བོད་རྒྱལ་ཁབ་དང་བོད་མི་མང་བསམ་མཁན་གྱི་མི་ཞིག་ཡིན་ན་ཁོ་བསྡད་སའི་གི་ཁོར་ཡུག་མེད་རེད། ཁོར་ཡུག་ཡོད་མ་རེད། དགེ་བཤེས་སྨོན་ལམ་མཐར་ཕྱིན་མྱངས་གི་རེད། བསྟན་པ་ཡར་འཕེལ་མྱངས་གི་རེད། གོ་བོ་བློ་བཟང་ཕན་བདེ་མྱངས་གི་རེད། འདི་སྐད་དུ། སུའི་རྒྱུད་ལ་རྒྱལ་སྤྱི་གི་བསམ་བློ་ཤུགས་ཆེ་བ་ཡོད། སུ་བོད་རྒྱལ་ཁབ་དང་བོད་མི་རིགས་ལ་བསམ་པ་དཀར་བ་ཡོད་ན་དེའི་དྲིན་གཟོ་ནང་ལ་བསྡད་ས་མེད། དེ་མ་སྤུན་ཡོང་གི་རེད། འོ་དེ་གས་དེ་གས་བོད་མི་དེ་གས་ནི་བསམ་བློ་ཡག་པོ་བྱས་ནས་ཐུ། བསམ་བློ་ཡག་པོ་བྱས་ནས་ཐུ། དགྲ་སུ་ཡིན་དང་གཉེན་སུ་ཡིན་ངོ་ཤེས་པ་བྱེད། ཁྱོད་རང་ཚོ། ཨ་ནི་འདི་བཙན་བྱོལ་ནང་སྐྱེས་ས་འཇོག་གི་ར་མ་ལུག་འདི་གས་ཁྱད་མཚར་འདུག་འདི་གས་དཔེ་དེ་རྒྱ་གུང་ཁྲན་སི་དགྲ་ཡིན་ཟེར་དེ་ཡག་པོ་བརྗེད་ཚར་མིན་སོ་སོ་འདྲ་བོ། ཨ་ནི། སོ་སོ་གི་དགྲ་དང་ཕར་བརྗེད་མི་དགེ་ཡག་གི་སོ་སོ་ནང་ཁུལ། སོ་སོ་བས་སྡིག་པ་ར་ཙེ་བཤད་ཡོད་ད། སྡིག་པ་ར་ཙེ་གི་ཆོས་ལུགས་དང་རྒྱལ་བ་རིན་པོ་ཆེ་འདི་གས་གི་བླ་ཆེན་འདི་གས་གི་བོད་རྒྱལ་ཁབ་ལ་གནས་འདུག་ལབ་ཡོད་རེད། གནས་ཡོད་རེད། བོད་བླ་མའི་དུས་རུ་ལོ་800་ཟེར་ནས་མ་འཇོན་ནས་འདི་རྒྱལ་ཁབ་ཤོར་ནས་འདུག་བོད་མི་རིགས་ཚང་མ་འཛམ་བུ་གླིང་སྤྲང་འཁྱོག་བཟོ་ནས་བཞག་བཞག་ཡོད་རེད། ཡིན་མདོག་བྱས་ན་མ་བྱས་ན་ཨ་རི་བསྡད་མཁན་ད་ནུབ་ཕྱོགས་བསྡད་མཁན་དེ་གི། འདི་ང་ཚོ་སྤྲང་འཁྱོག་ཆགས་བསྡད་ཡོད་མཁན་ང་ཚོ། ཕོ་ལི་ལས་ཚན་ཐམས་ཅད་ཐག་སོ་ནང་ལ་ལས་ཀ་བྱེད་མཁན། མོ་ལི་ལས་ཚན་ཐམས་ཅད་སྲུང་སྐྱེལ་བྱེད་མཁན་མང་ཆེ། བརྒྱ་ཆ་70་80་རེད་ད། འཛམ་གླིང་གི། སྐྱེ་དམན་གྱི་སྲུང་ཆས་ཁྲིད་ཡ། སྤུ་གུ་ལྟ་ཡ། ནང་ལས་གཡོག་མོ་འགྲོ་ཡ། ནང་ལ་གཡོག་མོ་འགྲོ་ཡ། འཚོ་བ་དེ་གའི་གི་ཐབས་ལས་བྱེད་ཡ། ཟ་ཁང་ནང་ལས་ཀ་བྱེད་ཡ། འཛུགས་སྐྲུན་ཁྲིད་ཡ། ཁ་ལག་བཟོ་ཡ། ད་ལྟ་རྒས་གསོ་ཁང་དུ་དེ་གའི་ནང་ལ་ཕྱི་ཟླ་སྤྲད་ཡ། འགྲོ་བ་མིའི་རིགས་ཀྱི་བྲན་ཐག་གི་ལས་ཀ་ཚང་མ་ང་ཚོ་མི་རིགས་ཀྱིས་བྱེད་ཀྱི་ཡོད་རེད། ས་ཆ་དེ་ལ་སྐྱེས་བཞག་ཡོད་རེད། སུའི་བཀའ་དྲིན་རེད་དེ་ལ། ད་དུང་དེ་དེ་འདྲའི་ཅིག་ལས་ཀ་ཐེབས་ཆག་ཅིག་རག་ཡ་དེ་ཡ་རྒྱལ་བ་རིན་པོ་ཆེའི་བཀའ་དྲིན་གྱིས་ང་ཚོ་འདི་ཞིག་ཐ་ལི་ཁྲིད་ས་རག་རེད་ཅིག་ཁྱོད་ཚོ་གི་བཀའ་དྲིན་ལ་བསམ་ཤེས་བྱེད་དགོས་རེད་ཁྱོད་ཚོ་ལབ་གི་འདུག་བ། ཨ་ནི་སུ་ཕྱུག་པོ་ཆགས་བསྡད་འདུག་སུ་ཕྱུག་ག་འདུག་སུས་གི་སྐྱོ་རྒྱུ་ས་ནས་བེད་སྤྱོད་གཏོང་བསྡད་དེ་སུ་སུ་ལ་བཀའ་དྲིན་ཆེན་པོ་འདུག་ང་ཚོ་མི་མང་དུ་རྒྱལ་བ་རིན་པོ་ཆེ་ལ་བཀའ་དྲིན་ཆེན་པོ་འདུག་དེ། རྡ་རམ་ས་ལའི་གི་སྤྱི་འཐུས་རྫིག་པོ་སྐྱོན་འདུག་དཀར་པོ་པར་ཊི་སྐྱོན་འདུག་དཀར་པོ་པར་ཊི་འདི་ཡུ་ལི་ཟླ་བ་ཚེ་རིང་དང་དཀར་པོ་པར་ཊི་འདི། ག་རེ་ཟ། ཟླ་བ་འཕེལ་སྐྱིད། རྒྱུ་ཆ་ཆགས་སོང་འདུག་ཁོ་ཚོ། ག་འདྲ་བྱས་ན་ཆགས་སོང་། སྤྱི་འཐུས་ཀྱི་གླ་ཆ་ག་ཚོད་ཡོད། ང་ཚོ་ཡ་དེ་རྩིས་རྒྱག་ཤེས་ཀྱི་རེད་ད། སྤྱི་འཐུས་ཀྱི་གླ་ཆ་རྩིས་རྒྱག་ད་ར་ལ་དེ་ནང་ནས་འགྲོ་སོང་ག་ཚོད་གཏོང་དགོས་རེད་ག་ཚོད། དེ་མིན་ལས་ལྷག་པའི་དངུལ་ཅིག་ག་ནས་སླེབས་སོང་། དེ་འདྲའི་ཟ་བསྡད་ཡོད་བ་ཁྱོད་ཚོ། ཟ་བསྡད་ཡོད་བ། མ་གཞི་ནས་རྡ་སའི་སྒྲིག་འཛུགས་དེ་འདི་རྩ་ཆེན་པོ་ཞེ་པོ་ཡིན། བཙུན་མོ་ནོར་བུ་ཞེ་པོ་ཡིན་ཅེས་ལབ་འདུག་འདི་སྨྱོན་པ་ལ་སོགས་སུ་ད་ངའི་དྲ་གྲོགས་ཨ་ནུ་ཐོ་སུ་ནོ་ཁོ་སྨྱོན་པ་ལ་སོགས་སུ་ཚོགས་གཙོ་རེད། ཁོ་ཚོ་ཚང་མས་ཀྱི་ཅིག་རྡ་སའི་སྒྲིག་འཛུགས་དེ་སྐྱོབ་དགོས་འདུག་དང་བྱེད་དགོས་འདུག་དང་བྱེད་ཀྱི་ཡོད་རེད། བོད་སྤྱི་པའི་དོན་དག་ཡིན་མདོག་དང་བྱེད་ཀྱི་འདུག་ག་འདྲས་སེ་རེད། བོད་སྤྱི་པའི་དོན་དག་ལ་ག་འདྲས་སེ་རེད། རྡ་རམ་ས་ལའི་སྒྲིག་འཛུགས་དེ། རྡ་སའི་སྒྲིག་འཛུགས་ཀྱི་དཔལ་འབྱོར་ལས་ཁུངས་ཀྱི་རྒྱུ་དཔལ་འབྱོར་ཚང་མ་མི་སྒེར་གྱི་མིང་ཐོག་ལ་ཡོད་བ། ཨ་ནི་ད་ལྟ་ཡིད་ཆེས། དཔལ་འབྱོར་ལས་ཁུངས་ཀྱི་དཔལ་འབྱོར་ཡོད་ཚད་དེ་དངུལ་ཡོད་ཚད་དེ་ཚང་མ་ཡིད་ཆེས་དགེ་རྩ་ཟེར་ཡ་དེ་གི་མཐའ། དེའི་ཐོག་ལ་རྒྱ་གར་གཞུང་ལ་བདེ་སྐྱིད་བྱས་ཡོད་རེད། ཡིད་ཆེས་དགེ་རྩ་དེ་སུའི་རེད། དེ་མི་མང་གི་རེ་བས་མེད་པ། ཡིད་ཆེས་གི་སྲས་ཀྱི་མཚོ་མོ་ནང་ལ་སྤེན་པ་ཚེ་རིང་གི་གཅིག་རྗེ་བཙུན་པད་མ་གི་གཉིས། དགེ་བཤེས་ལྷག་རྡོར་གི་གསུམ། དེ་གའི་གི་མཚོ་མོ་ཡིན་པ་དེ་ཡིད་ཆེས་གི་སྲས་ཟེར། དེའི་མཚོ་མོ་དེ་རྒྱ་གར་གཞུང་ལ་ཚོགས་པ་དེ་ཡིད་ཆེས་གི་སྲས་དེ་རྒྱ་གར་གཞུང་ལ་བདེ་སྐྱིད་བྱེད་ཆེད་དངུལ་ཚང་མ་དེའི་ཐོག་བཞག་ཆེད་དེའི་མཚོ་མོ་དེ་གའི་གི་བདག་པོ་རྒྱབ་བསྡད་ཡོད་ར། ཁྲིམས་ཐོག་ནས་བྱས་ན་ཁོ་ཚོ་འགན་གི་རེད་ད། དེ་མི་མང་གི་མ་རེད། སྤྱིར་བཏང་ནས་བཙན་བྱོལ་སྒྲིག་འཛུགས་ཟེར་ཡ་དེ་ད་ལྟ་བདེ་སྐྱིད་བྱེད་པའི་གི་ཁྲིམས་མཐུན་གྱི་སྒྲིག་འཛུགས་ཡིན་མིན་ཡང་ཧ་གོ་མི་འདུག་སུ་ལ་བདེ་སྐྱིད་བྱས་ཡོད་རེད། རྒྱ་གར་གཞུང་ལ་བདེ་སྐྱིད་བྱས་ཡོད་བས། བཙན་བྱོལ་སྒྲིག་འཛུགས་དེ། བོད་མི་མང་གི་མིང་ཐོག་ལ་བདེ་སྐྱིད་བྱས་ཡོད་བས། དེ་ལ་དེ་ར་མ་ལུག་དེ་གའི་ཁྱོད་ཚོ་ཨ་ཀོ་མ་ར་བདེ་སྐྱིད་ལབ་ན་ཡང་ག་རེ་འདྲ་བོ་ལབ་བསྡད་ཡོད་ས་བས། བདེ་སྐྱིད་ལབ་ན་ར་ཇི་སི་ཊར། ཁང་པ་དེ་སུའི་ཡིན་མིན། དེའི་རྒྱལ་ཁབ་དེའི་སྲིད་གཞུང་དེ་ལ་སུའི་མིང་ཐོག་ལ་བདེ་སྐྱིད་བྱས་ར་ཇི་སི་ཊར་བྱས་ཡོད་མེད་རེད། ཁང་པ་དེ་ངའི་མིང་ཐོག་ལ་ར་ཇི་སི་ཊར་བྱས་འདི་ནི་ཁྱོད་ཀྱི་རེད་གོ། ཁྱོད་ཚོ་མི་མང་གི་རེད་ལབ་ན་ཁ་གཉིས་བཤད་རེད་མ་གཏོགས་མ་རེད། དོན་དག་དངོས་པོ་དེ་བདེ་སྐྱིད་བྱེད་ས་ཡོད་ཤག་དེ་དེ་རེད། བཙན་བྱོལ་སྒྲིག་འཛུགས་སྒེར་བདག་བྱས་བསྡད་ཡོད་ཡ་དེ་འདྲ་རེད། ད་ལྟ་ཧ་གོ་མེད་རེད། མི་མང་དེ་གིས་ད་ལྟ་ཧ་གོ་མི་འདུག་ཨ་ཁྱོད་ཚོ། ག་རེ་ལྷག་ཡོད། རྡ་རམ་ས་ལ་ག་རེ་ལྷག་ཡོད། བཙན་བྱོལ་སྒྲིག་འཛུགས་ཀྱི་བོད་མི་མང་ལ་ག་རེ་ཡོད། ཨ་ཕ་ཡོད་པ་དེ་ཅིག་ལབ་ད། རྡ་རམ་ས་ལ་འདི་སྤེན་པ་ཚེ་རིང་གི་ཟེར་ནས་ཚོགས་ཁང་དེ་ཁྱེད་འགོ་བཙུགས་ནས་རྒྱབ་ཡིན་ལ། བློ་བཟང་སེང་གེ་ཟེར་ནས་ཁྱེད་གཟིགས་ཅིག་ཡིན་ལབ་ཡོད། དེ་གའི་ཚང་མ་ཨ་རིའི་རོགས་དངུལ་བསྐྱར་གསོ་ལེན་གྱི་ལོ་རེ་ལ་ཌོ་ལར་ས་ཡ་21 22་སླེབས་བསྡད་ཡོད་རེད། འཛམ་གླིང་ཨ་རི་དང་ནུབ་ཕྱོགས་ས་ནས། དེ་གའི་གི་རྒྱབ་སྐྱོར་རེད། དེ་གའི་ད་སུའི་མིང་ཐོག་བཞག་ཡོད། སུའི་མིང་ཐོག་བདེ་སྐྱིད་བྱས་ཡོད། སུའི་མིང་ཐོག་ར་ཇི་སི་ཊར་བྱས་ཡོད། ད་ལྟ་ཡོད་ཨ་རི་ལ་འདི་འཐུས་ཚབ་མང་པོ་ཡོད། དེ་ཚོ་ནུབ་ཕྱོགས་ནང་ལ་དཔོན་པོ་དེ་གའི་ལྐོག་ཟ་རུལ་སུངས་བྱས་ཏེ་འཐུས་ཚབ་བཙུགས་གི་རེད། སུའི་མིང་ཐོག་བཙན་བྱོལ་སྒྲིག་འཛུགས་ཀྱི་མིང་ཐོག་ལ་ཡོང་རྒྱུ་གི་ག་རེ་ཡོད། ག་རེ་ལབ་ད། གཅིག་ལབ་ད། ཨོ། དེ་དང་པོ་དེ་ཧ་གོ་བ་ཅིག་སོ་སོ་གི་མི་མང་གི་དེ་ཡིན་མི་ཡིན། བཙན་བྱོལ་སྒྲིག་འཛུགས་དེ་མི་མང་གི་ཡིན་མི་ཡིན་ཧ་གོ་བ་ཅིག་ད་དེའི་ནང་ལ་སྲིད་སྤྱི་ཡ་དེ་དཔེར་ན་དགེ་བཤེས་སྨོན་ལམ་མཐར་ཕྱིན་སྒང་ལ་མ་ཉེས་ཁ་གཡོག་གི་ཞྭ་མོ་གས་ཡོད་འདུག་ཁོ་ཚོ་གི། འདི་ཚོའི་ག་ལས་གི་པ་ལན་འཆར་གཞི་འདུག་པ་ལན་བསྒྲིགས་ནས་དེའི་དཀྲོག་གཏམ་སྤེལ་གི་འདུག་དགེ་བཤེས་སྨོན་ལམ་མཐར་ཕྱིན་ཟེར་མཁན་དེ་རྡ་རམ་ས་ལའི་སྒྲིག་འཛུགས་དེ་དེ་གི་ཀ་བ་ནང་བཞིན་ཞིག་རེད། སྒྲིག་འཛུགས་ཀྱི་ཀ་བ་ནང་བཞིན་ཁྲིམས་སྒྲིག་ཚང་མ་ཡག་པོ་འགོ་ཚུགས་མཁན། རྩིས་ཁྲ་ཚང་མ་ཡག་པོ་འགོ་ཚུགས་མཁན། རྒྱལ་སྤྱི་གི་བསམ་བློ་ཡོད་མཁན། ཆི་ཆི་འཇིགས་འཇིགས་མེད་མཁན། མི་མང་དཀྱུས་མའི་མཉམ་དུ་ལ་ངོ་རྒོལ་སྐད་འབོད་བྱས་ནས་འགྲོ་མཁན། ཀྱི་ཕོ་རོག་ཅིག་ཡོད་རེད། དགེ་བཤེས་སྨོན་ལམ་མཐར་ཕྱིན་དེ། ད་དེའི་ལ་ཕ་མ་ཉེས་ཁ་གཡོག་བྱས་ནས་ཞྭ་མོ་ནག་པོ་བཀལ་ནས་ཕུད་པ་དེ་འདྲའི་ཕུད་བསྡད་ཡོད་རེད། གནའ་ཉིན་ཕ་ད་བར་དུ་བཙན་བྱོལ་དེ་ལག་འདི་ལོ་16་ནས་ལོ་60་བར་དུ་ལ་དཀའ་ལས་ཀྱི་སྡུག་རྒྱག་ཡིན་ལ་རོ་རེད། ལོ་16་ནས་ལོ་60་བར་དུ་ལ་དེ་འདྲའི་བྱས་ནས་སླེབས་རེད། མགོ་ནས་མ་ཁྱོད་རང་ཚོ་བསམ་བློ་ཡག་པོ་བྱས་ནས་གཏོང་། བཙན་བྱོལ་སྤྱི་ཚོགས་ཀྱི་ལོ་60་དེའི་ནང་ལ་ག་རེ་ག་རེ་བྱས་འདུག་བོད་རྒྱལ་ཁབ་དང་བོད་མི་རིགས་མི་མང་ལ་དགའ་བའི་མི་དེ་གས་ག་འདྲ་ག་འདྲ་བྱས་ནས་ཕུད་འདུག་ག་འདྲ་ག་འདྲ་བྱས་ནས་ནག་བསུབ་བཏང་སོང་། ཨོ་དེ་འདྲའི་གསུང་གི་ཡོད་རེད། དེ་ལ་ཐབས་ཤེས་ཡོད་མ་རེད་ད། དགེ་བཤེས་སྨོན་ལམ་མཐར་ཕྱིན་གྱི་གཅིག་བསྟན་པ་ཡར་འཕེལ་གྱི་གཉིས། ད་དུང་དེ་སྤྱི་འཐུས་སེང་ལ་རྒྱ། བོད་རྒྱལ་ཁབ་དང་བོད་མི་མང་འཁོར་མཁན། བོད་རང་བཙན་འཁོར་མཁན། ལྷག་བསམ་རྣམ་དག་གི་བོད་རྒྱལ་ཁབ་དང་བོད་མི་མང་ལ་ཅིག་བྱེད་དགོས་བསམ་མཁན་གྱི་མི་དེ་གའི་བསྡད་ས་གི་ཁོར་ཡུག་མ་རེད། རྡ་རམ་ས་ལའི་སྒྲིག་འཛུགས་དེ་ད་ལྟ་དེ་ཚོའི་བསྡད་ས་གི་ཁོར་ཡུག་ཆགས་བསྡད་མེད། དེ་ནང་བསྡད་མཁན་དེ་སུ་བསྡད་དགོས་ཡོད་རེད། བོད་མི་མང་དེ་རྒྱ་དམར་པོའི་འོག་ལ་ཕར་བཅུག་ཐུབ་ཡ་ལ་འཐེན་རྒྱུ་དང་རོགས་རོགས་བྱེད་མཁན། སྐྱེ་རྒྱུ་ལྐོག་ཟ་བྱེད་མཁན། དེ་ལ་སྔོན་མ་ལབ་ཡ་ལས་རིམ་ཚོགས་ལུགས་ནང་ཅིག་ལབ་ཡ་བྱེད་ཡོད་དྲ་བསམ་སྦྱོར་གི་ལབ་ཡ་དེ་སོ་ས། དཔོན་ངན་དབང་ཐང་རྒྱས་ས། མི་ངན་ལམ་འགྲོ་རྒྱུག་པའི་དུས་རབས་རེད་ས་ལབ་ཡ་བསམ་སྦྱོར་གི་སྔོན་མ་དེ་འདྲའི་ལབ་དྲ་བསམ་སྦྱོར་འདི་སྐད་ཤོད་ནས་ཕྱི་ངོ་ཐོག་གི་ནང་དེ་འདྲའི་ངས་ཡང་དེ་འདྲའི་འདྲ་དྲན་ཏེ། དེ་སོ་དངོས་གནས། དཔོན་ངན་དབང་ཐང་རྒྱས་མི་ངན་ལམ་འགྲོ་རྒྱུག་པའི་དུས་རབས་རང་རེད། མི་མང་རྨོངས་ཐོག་ཏུ་གི་ཕར་མགོ་སྐོར་གཏོང་ནས་འདུག་ད་ལྟ་དེ་སོ་རྡ་རམ་ས་ལ་ངོ་རྒོལ་ཡོང་མཁན་གི་མི་མང་དེ་གི་ལ་གཅིག་བལྟས་ད། ཚང་མ་རྒན་རྒོན་རེད་དོ། མང་ཆེ་མིག་གིས་མཐོང་ན་ཨ་མཆོག་གི་མ་གོ་མཁན་ཆ་ས་མཁན་གི་མི་དེ་འདྲ་རེད་དོ། ག་ཤི་ཧ་ལམ་མེད་ན་མི་ལ་འདྲི་ཡས་ཁྲིད་ཡས་བརྩི་བ་མིན་འགྲོ་སོ་སོ་འདྲ། འདི་གའི་གི་རྟོག་དཔྱོད་བྱེད་ས་གི་མི་མང་འདྲ་བོ་མ་རག་ནས་མི་ལ་འདྲ་བོ་འདྲི་ཡས་ཁྲིད་ཡས་བརྩི་བ་མིན་འགྲོ་སོ་སོ་འདྲ་བོ་འདུག་ཨ། ཨ་ནི་ཡ་ཤོད་གོ་ཉི་མ་རྟོག་དཔྱོད་བྱེད་མཁན་དེ་གའི་གི་མདོ་རྒྱ་ལ་ཅིག་ལྟོས་ད། དེ་གའི་གི་བཤད་ཡག་གི་རྟོག་དེ་གི་ཚིག་དེ་གི་གཞི་སྒོ་ལ་ཅིག་ལྟོས་ད། མ་ཤོད་རྒད་པོ་དེ་རྒད་པོ་རྒད་མོ་དེ་གའི་གཉེན་ཉེ་དེ་གའི་མི་ནི་གཙོ་བོ་ལྡན་ལྡན་དུ་ཨ་མཆོག་གི་ནི་གོ་ཡོད་ཀྱི་མ་རེད་ན་ཐུབ་ངེས་རེད་དེ་ནི། ཨ་ཧ། དེ་འདྲའི་འདྲ་པོ་འབད་སྐྱེད་གཏོང་བསྡད་ཡོད་རེད། ཨ་ནི། ད་ང་ཚོ་ལ་མཐའ་མ་དེ་ལ་འདི་ནས་ཞུ་ཡ་ག་རེ་ཡིན་ལབ་ན། དེ་ཚོ་ཁང་པའི་གི་རང་དབང་ཞིག་དགོས་ཡ་དེ་གལ་ཆེན་པོ་རེད། ལྕགས་ཀྱི་ལྕགས་བསྡུ་བའི་སྲིད་བྱུས་དེ་ཁོ་ཚོ་གི་ལག་ལེན་བསྟར་གི་རེད། སྔས་མ་ནས་བསྟར་བསྡད་རེད། ད་ལྟ་ལ་ཡང་འདི་རྒྱ་རི་སྒྲོལ་མ་གི་འདི་རྒྱ་རི་སྒྲོལ་མའི་ཟེར་ཉིན་འགོ་ཚུགས་རྒྱ་རི་སྒྲོལ་མའི་དཀའ་ལས་ཀྱི་རྐུབ་བཀྱག་རག་ཡག་གི་རྒྱུ་མཚན་དེ་ཁོ་ཁང་པ་བསྡུ་ཉེན་བཞག་རྒྱུ་རེད། ཟམ་གདོང་བླ་མ་དང་འདི་རྒྱ་རི་སོ་གཉིས་གནའ་སྔ་གཉིས་དེ་འདྲས་རེད། ད་ལྟ་ལ་དེ་འདྲས་རང་རེད། འདི་གའི་གི་མདའ་ཁ་སྤོ་ཁ་དེ་ཚོ་ཁང་པའི་མིག་གི་ཐོག་ལ་བཀོག་གི་རེད། དེ་བཀོག་གི་དེ་ཁང་པའི་ཁང་པ་བསྡུ་ལྕགས་ཀྱི་ལྕགས་བརྡུང་ཆོག་གི་རེད་ཁོ་ཚོ་གི། དེ་དེ་བི་སོ་དང་ཨ་མདོ་བ་དེ་གི་ལག་པ་བརྡབ་གི་རེད། ཁྱོད་དཔའ་བོ་རེད། ཁྱོད་འཛིང་མ་རེད། ཁྱོད་ཡག་པོ་རེད། འོ་དེ་རྒྱག་གི་རེད་ད། དེ་ཧ་གོ་དགོས་རེད་རྒྱ་རི་སྒྲོལ་མ། ཁྱོད་སྲིད་ད་ཧ་གོ་ཡོད་ཀྱི་རེད་གནའ་ཉིན་རེད་བ། སྔས་མ་ནས་ཆུ་བཞི་སྒང་དྲུག་སྒོ་ས་ལ་ཤོར་བསྡད་ཡོད་བ། རྒྱ་རི་བུ་ཕྲུག་གི་ཆུ་བཞི་སྒང་དྲུག་རྩིས་རྒྱག་ཤོག་དང་རྩིས་རྒྱག་ཤོག་ཟེར་ལ་འདེད་ལ་འདེད་འཕྲོ། ལྡི་ལི་མན་ཇུ་ཁྲི་ལ། འོ་དེ་འདྲས་རེད་ཨ་ཅག་རྒྱ་འདྲེ་ད། ཁྱོད་ཚོ་ཡང་ཝན་ཝེ་ཆགས་ས་ཡིན་གྱི་རེད་ད། ལོག་ཤོག་གཅིག་གི་ཐོག་ལ་ཕར་མ་ཕྱིན་ན་ཤི་འཁོར་ན་ཁྱོད་ཚོ་གི་སྐུ་ལ་ལྟ་ཤ་ཤ་ཡོད་ཀྱི་རེད། ད་དེ་འདྲས་བྱས་ཡོད་རེད། དེ་ནས་རྡ་རམ་ས་ལ་ད་དེ་འདྲས་རེད་ད་སྐད་ཆ། ཁྱོད་རང་ཚོ་བསམ་བློ་གཏོང་། དེའི་ནང་གི་དགེ་བཤེས་སྨོན་ལམ་མཐར་ཕྱིན་གཙོ་བོ་གྱུར་པའི་གི་དེ་གྲོས་ཚོགས་ནང་གི་སྤྱི་འཐུས་81པ་དེ་གས་ལ་རྒྱབ་སྐྱོར་བྱེད་འདོད་ནི་མི་མང་དེ་གས་གི་བསམ་བློ་གཏོང་། འདས་ལོ་ཡོད་མེད་བསམ་བློ་གཏོང་། རྡ་རམ་ས་ལའི་སྒྲིག་འཛུགས་དེའི་ནང་ལ་མུ་མཐུད་ནས་ཅིག་གནས་ཆགས་ཐུབ་ས་རེད་མ་རེད་བསམ་བློ་གཏོང་། ངས་བལྟས་ན་ཁྱོད་ཚོ་རྡ་རམ་ས་ལའི་སྒྲིག་འཛུགས་དེའི་ནང་ལ་གནས་ཆགས་ཐུབ་མ་རེད། ཆགས་ཐུབ་མ་རེད་བསམ་འདུག་སྲིད་སྤྱི་ཡང་ཆགས་ཐུབ་མ་སོང་ཁྱོད། དཔེར་ན་འཇིག་རྟེན་ལ་གཏམ་དཔེ་ཞིག་རེད། བྱ་རྗེས་མ་དེ་ལ་བྱ་གཡོག་དེ་བྱ་སྔས་མ་ཤི་བའི་རོ་ལ་ལྟོས་ཟེར་ལ་རེད། ཁྱོད་ཚོ་ལ་ཡང་རྗེས་མ་དེ་ལ་སྔས་མ་དེ་ལ་བྱ་གཡོག་དེ་ལ་ཡོང་ཡ་ཡོད་མ་རེད། འོ་དེ་གཅིག་རེད། འོ་དེ་གཅིག་རེད། དེ་ཁྱོད་ཚོ་འདི་ད་བོད་མི་81པ་ཟེར་ན་མི་འདྲ། རྒྱལ་ཁབ་དང་མི་རིགས་ལ་སེམས་ཤུགས་ཡོད་མཁན་གྱི་ཟེར་ན་མི་འདྲ། ཁྱོད་ཚོ་གི་ཧ་གོ་དགོས་རེད་དེ། དེ་ཧ་གོ་དགོས་ཡ་གལ་ཆེན་པོ་རེད་བསམ་འདུག་དེ་གཅིག་རེད། ད་ནི་བཤད་དགོས་ཡ་གཅིག་ག་རེ་འདུག་ཟེར་ལབ་ན། བསྟན་པ་ཡར་འཕེལ་གྱི་དེ་རེད་སོང་ཉིན། གྲོས་ཚོགས་ཀྱི་ལོག་ཤོག་དེ་རང་བཙན་གཙང་མའི་ཐོག་ལ་ཕར་བསྒྱུར་དགོས་ཟེར་གྲོས་ཚོགས་ནང་བཤད་སོང་། དེའི་སྐོར་ལ་ང་ལ་བསམ་འཆར་ཆུང་ཆུང་ཅིག་བཤད་ཡོད། ཁྱོད་ཚོ་འདི་བསྟན་པ་ཡར་འཕེལ་གྱི་གཅིག་དགེ་བཤེས་སྨོན་ལམ་མཐར་ཕྱིན་གྱི་གཉིས། རྒྱལ་སྤྱིའི་ཐུབ་བསྟན་རྒྱལ་སྤྱིའི་དཀོན་མཆོག་གི་གསུམ། དེ་ནས་མར་སྲིད་པའི་གི་ཁམས་པའི་གི་སྤྱི་འཐུས་81པ་དེ་གས། དེ་ནས་མར་སྲིད་པའི་དབུས་གཙང་གི་ལྷ་རྒྱ་རི་གཅིག་རང་བཙན་དགོས་མདོག་མདོག་བཤད་མཁན་གྱི་མི་དེ་གས། ཁྱོད་ཚོ་གིས་སྔས་མ་ཀརྨ་ཆོས་འཕེལ་གྱིས་དབུ་མའི་ལམ་ལ་འགྱུར་བ་དང་རང་བཙན་གཙང་མའི་ལོག་ཤོག་ཟེར་དགོས་རེད་ཅེས་གྲོས་འཆར་འཁྱེར་འགྲོ་དུས་ཙམ་པ་ལ་ཁྱོད་ཚོ་མི་གཅིག་གིས་རྒྱབ་སྐྱོར་བྱས་མེད་པ། དེ་དུས་དུས་ཚོད་དུ་ཏག་ཏག་རེད། དེ་དུས་དུས་ཚོད་དུ་ལ་འགྱུར་བ་གཏོང་ཐུབ་ཡོད་ན་ཏག་ཏག་ཆགས་བསྡད་ཡོད་རེད་བསྟན་པ་ཡར་འཕེལ། དེ་དུས་ཁྱོད་ཀྱིས་རྒྱབ་སྐྱོར་བྱས་མ་སོང་། ཀརྨ་ཆོས་འཕེལ་དེ་མི་གཅིག་ཁེར་མ་གཅིག་གྲོས་ཚོགས་ནང་ལ་བཞག་བྱས་ནས་ཀརྨ་ཆོས་འཕེལ་ལ་སུ་གཅིག་གིས་རྒྱབ་སྐྱོར་བྱས་མེད་པ། ཐ་ཚད་བྱེད་མཁན་ཡིན་ན་ཡང་འདྲ། ཚོང་རྒྱག་མཁན་ཡིན་ན་ཡང་འདྲ། ལས་ཀ་བྱ་བ་ཅི་དང་ཅི་སྒྲུབ་མཁན་ཡིན་ན་ཡང་མི་ཟེར་མཁན་དེ་ལ་ལ་རྒྱ་ཅིག་དགོས་རེད། ལ་རྒྱ། མི་ཟེར་མཁན་དེ་ལ་ལ་རྒྱ་ཞིག་དགོས་རེད་ད། ཐ་ཚད་པ་ལ་ཡང་ལ་རྒྱ་ཞིག་དགོས་རེད། གཅིག་དེ་ཡིན་དུས་ཨ་ནི། དཔེར་ན་སྔས་མ་ཀརྨ་ཆོས་འཕེལ་དེ་རེད། དེ་དུས་སུ་གཅིག་རྒྱབ་སྐྱོར་བྱེད་མཁན་རག་མ་སོང་། ད་བསྟན་པ་ཡར་འཕེལ་དེ་ཡིན་ད། ཁྱོད་ལ་རྒྱབ་སྐྱོར་བྱེད་མཁན་རག་གི་མ་རེད། དེ་ག་རེ་ཆགས་ཡོད་རེད་ཟེར་ན་ང་ཚོ་ཐ་ཚད་པའི་བར་ལ་གཅིག་གིས་གཅིག་ལ་ལ་རྒྱ་མེད་ནས། ལ་རྒྱ་མེད་ནས། འོ་འདུག་སེ་ཆགས་ཡོད་རེད། དེ་གི་སེམས་ལ་མི་སྐྱིད་ཡ་ཞེ་པོ་བཟོ་སོང་ཁྱོད་ཚོ་གི། དེའི་གྲོས་ཚོགས་ནང་གི་སྤྱི་འཐུས་དེ་གི། སྔས་མ་ཀརྨ་ཆོས་འཕེལ་ལ་རྒྱབ་སྐྱོར་བྱས་མ་ཐུབ། དེ་དུས་ཁྱོད་ཚོ་ཀརྨ་ཆོས་འཕེལ་ཤོར་ལག་པ་བརྐྱངས་མེད་པ། ཀརྨ་ཆོས་འཕེལ་གྱི་དབུ་མའི་ལམ་དེ་མེད་པ་བཟོ། རང་བཙན་གཙང་མའི་ལོག་ཤོག་བཙན་བྱོལ་སྒྲིག་འཛུགས་ཀྱི་ཁ་ཤོར་དེ་ཆབ་སྲིད་ཀྱི་ལོག་ཤོག་དེ་བསྒྱུར་དགོས་རེད་ལབ་དེ། དེ་དུས་ཁྱོད་ཚོ་གི་རྒྱབ་སྐྱོར་བྱས་མེད་པ། གང་བྱས་ནས་མ་བྱས། གང་བྱས་ནས་མ་བྱས་དེ། ཁྱོད་ཚོ་གི་81པ་ཡིན། རང་བཙན་གྱིས་བོད་མི་མང་ལ་རྒྱལ་ཁ་འཁོར་རེད། རྒྱལ་ཁབ་སླར་གསོ་བྱེད་དགོས་རེད་ལབ་བསྡད། ཁྱོད་ཚོ་གི་ཁ་གི་ནང་ནས་ཤོག་བཀྱག་བསྡད་ཡོད་ཀྱི། འོ་ན་ཀརྨ་ཆོས་འཕེལ་ག་རེ་རེད། ཀརྨ་ཆོས་འཕེལ་ལ་གང་བྱས་ནས་རྒྱབ་སྐྱོར་མ་བྱས། དེ་དྲི་བ་རེད་ད། རང་སོ་སོའི་སེམས་ལ་དྲིས། དྲིས། རང་སོ་སོའི་ནོར་འཁྲུལ་ཨ་འདྲས་བྱས་ཡོད་རེད། ཁྱོད་ཚོ་གི་ནོར་འཁྲུལ་ཨ་འདྲས་བྱས་སོང་ད། ཨ་ནི་ང་ཚོ་ཡང་རྦད་དེ་ཡིད་ཐང་ཆད་གི་འདུག་ཁྱོད་ཚོ། མགོ་གཉིས་མ་འདྲ་ཅིག་བཤད་བསྡད་ཀྱི་འདུག་ལག་ལེན་བསྟར་དགོས་དུས་ས་ལག་པ་བཀྱག་གི་མ་རེད། ཨ་ནི་ཁ་གི་སྦག་སྒྲ་ཞེ་པོ་གྲགས་བསྡད་རེད། འགྲོ་ཡ་མེད་འགྱོ། སྤྱིར་བཏང་ནས་གྲོས་ཚོགས་ནང་ལ་ཅི་བཤད་ན་མ་བཤད་ན་ཕྱི་ནང་ལ་གཏུག་རིགས་གཏོང་བསྡད་ཤོད་མཁན་འདྲ་བོ་ཡོད་བ། སྔོན་མ་གྲོས་ཆོད་རྫིག་པོ་རྫིག་པོ་དེ་འདྲའི་མང་པོ་བཞག་ཡ་སྣ་གཅིག་ལག་ལེན་བསྟར་མེད་པ། ད་ཡོད། ད་ལྟ་ཡོད་དེ། དེ་གོ་ལ་མོ། གྲྭ་ཡ་གོ་ལ་མོ་དེ་གྲོས་ཚོགས་ནང་ལ་ཡོད་དེ། གོ་ལ་མོ་ཁྱོད་རང་གི་ཡ་དེ་གྲོས་ཆོད་ཁྱེར་ཡོང་ནས་གྲོས་ཆོད་རྫིག་པོ་ཅིག་བཞག་ཡ། དེ་གྲོས་ཆོད་དེ་མ་བདའ་འདེད་བྱས་སོང་། དེ་འདྲ་འདྲི་སོང་། གྲོས་ཆོད་ཅིག་བཞག་བྱས་དེ་ཤུགས་གཏད་སུ་རྒྱག་དེ་ནང་བཞག་བཞག་ཡ་ཡིན་པ། རྒྱག་ཡ་གོ་དཀྲུག་ཤིང་གོ་རྒྱག་དཀྲུག་ཤིང་གོ་རྒྱག་ཟིག་ར་ད་ཕ་གི་གི་ཨེ་འདྲི་ཨེ་འདྲི་བྱས། དགེ་བཤེས་སྨོན་ལམ་མཐར་ཕྱིན་གི་རྒྱབ་སྐྱོར་གི་ཁུ་ཟིག་གི་རྒྱབ། དེ་རྒྱག་ཡ་དེ་ཁྱོད་གཉིས་གཅིག་པུ་གི་འཛིན་ཡོད་མ་རེད། ད་ཁྱོད་གཉིས་ཀྱི་རྒྱ་དེ་རྒྱ་ནག་གི་སྤུ་ཁ་གཉིས་ཀྱི་བར་ལ་ཨ་འདྲི་བྱེད་ཡོད་རེད། འོ་དེ་འདྲས་རེད། ད་དེ་གའི་དེ་ནོར་བསྡད་ཡོད་དེ་འདྲས་རེད། མ་འོངས་པ་མི་སུ་དང་སུ་ཡིན་ན་མཐའ་གསལ་གྱི་ལ་རྒྱ་ཟེར་ཡ་དེ་ཡ་སྲུང་རོགས་བྱེད་ཟེར་ལབ་ནས། དེ་རིང་ངས་ཁྱོད་ཚོ་ལ་འདི་ཞུ་ཡ་ཡིན། འོ་ཡ་དེ་འདྲའི་འདྲ་བྱེད་ཡིན། དེ་ནས་བོད་པའི་དཔའ་བོ་དེ་གས་འདི་སྡིག་པ་ར་ཙ་བསད་གི་སྡུག་ཡི་ལ་ཉེ་ཁྲིམས་རྒྱག་གི་ལ་ཉེ་ཁྱོད་རང་ཚོ་གི་བསམ་བློ་ཐོངས། ཁྱོད་ཚོ། ཁྱོད་ཚོ་ཕྱི་ལོགས་གི་མི་ཞིག་གིས་བལྟས་ན་འཛམ་བུ་གླིང་གི་མི་ཞིག་གིས་བལྟས་ན། ཁྱོད་ཚོ་གི་བྱེད་སྟངས་དེ་འཛམ་བུ་གླིང་གི་མི་ཞིག་རྒྱལ་ཁབ་གཞན་དག་གི་མི་ཞིག་གིས་བལྟས་ན་དེ་མི་བྱེད་སྟངས་མ་རེད། ཁྱི་བྱེད་སྟངས་རེད། ཁྱི་ལས་སྡུག་པའི་གི་མི་གི་བྱེད་སྟངས་རེད། སོ་སོ་རྒྱལ་ཁབ་འཕྲོག་དགེ་འདུན་སྟོང་ཕྲག་མང་པོ་གཏོར། ལྷ་རྟེན་ཆེ་སོགས་གཏོར་ན་དེ་གཏོར་བཅོམ། ཌོ་ལར་དུང་ཕྱུར་མང་པོ་གི་རིན་པ་གི་རྒྱུ་དངོས་རྙིང་པ་ཚང་མ་འཕྲོག་དེ་འདྲའི་བྱེད་མཁན་གྱི་གཏེ་དཔོན་མའོ་ཀྲུའུ་ཞི་ལ་ཕ་དང་བུ་ཡིན་ཟེར་ཁྱོད་ཚོས་གི་ལབ་ཡོད་རེད་ད། ད་ལྟ་ངོ་ཚ་ཡ་མེད་པའི་སྐད་ཆ་མེད་ན་ག་རེ་རེད། ད་ཉམ་ཆུང་བོད་མི་དེ་གའི་སྒང་ལ་ཁྱོད་ཚོ་གི་བསད་ཡིག་རྡུང་བའི་ཁྲིམས་ལ་སྦྱར་བའི་ཁྱོད་ཚོ། འོ་དེ་འདྲས་རེད་ད། བསམ་བློ་ཡག་པོ་འདུག་ཁྱོད་རང་ཚོས་ཅིག་མྱི་བསད་ཐུབ་ཀྱི་ཡོད་བསད་བསྡད་ཡ་དེ་གས་མྱི་བསད་བསད་ཡ་དེ་ད་ག་སེ་ལྟོ་སྡུག་ཅིག་ཡོད་མ་རེད། ལས་སླ་པོ་ཅིག་ཡོད་མ་རེད། འཛམ་བུ་གླིང་ཕྱོགས་གཅིག་ནས་འཛམ་བུ་གླིང་དེ་ལ་ཁྲིམས་བཅད་ཡ་ཡོད་རེད། ཕྱོགས་གཉིས་ནས་སོ་སོ་གི་ཕར་ཕྱོགས་དེ་བསད་ཡ་ཐུབ་དགོས་རེད། ཕྱོགས་གསུམ་ནས་དེ་ནས་སོ་སོ་གི་མི་ཚེ་ཡ་བློས་གཏོང་ཐུབ་དགོས་རེད། དེ་གས་ཚང་མ་འཛོམས་དགོས་རེད། ཨ་ནི་བསམ་བློ་ཡག་པོ་འདུག་དེ་གས་ཚང་མ་འཛོམས་བསྡད་ཡོད་མཁན་གྱི་མི་མང་པོ་ཡོད་ན་ད་རྒྱལ་ཁ་ཤོར་གི་མ་རེད་བ། དེ་གས་ཚང་མ་འཛོམས་བསྡད་ཡོད་མཁན་མི་ཡིན་ད་རྒྱ་མི་དེ་གས་སྐྲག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 ་ནས་འདའ་བསྡད་ཡོད་ཀྱི་རེད་བ། ཁྱོད་ཚོ་ནང་གསལ་ར་དེ་ཁྱོད་ཚོ་ནང་བསྡུ་བ་དེ་གས་ཁྱོད་ཚོ་ཚེ་སྔོན་མ་ནས་ཨ་འདྲི་བྱས་རེད་ད། ནང་བསྡུ་བྱས་རེད་ད། ནང་བསྡུ་བྱས་ཡོད་རེད། ངས་སྔོན་མ་ནས་ལབ་ཡ། བོད་ཤོར་ཡ་རྒྱུ་མཚན་གཅིག་དེ་བོད་པས་བོད་པ་བསད་ནས་བྱུང་ཡོད་རེད་ད། བོད་པས་བོད་པ་བསད་ནས་བྱུང་ཡོད་རེད། སྔོན་མ་ལ་ཨ་འདྲི་རང་རེད། རྒྱ་མི་དམག་མི་ནང་འགྲོ་མཁན་མང་པོ་བྱུང་ཡོད་རེད་ད། རྒྱ་མི་དམག་མི་ནང་ཕྱིན། དེ་གས་དེ། བོད་རྒྱལ་ཁབ་སྲུང་སྐྱོབ་བྱེད་མཁན་གྱི་མི་དེ་གས་ལ་མེ་མདའ་བརྒྱབ་བྱས་དེ་རྩ་མེད་ཐལ་ལབ་ཡོད་ད། རྒྱ་སྐད་རྩ་མེད་ཐལ། ང་ཚོ་ལུང་པ་ཤོར་མི་རྒན་གོག་དེ་གས་ལབ་ཡོད། རྒྱ་གི་མི་བསད་ཡ་ལ་མོ་རྩ་མེད་ཐལ་གི་བསད་ཡོད་རེད། ཁོ་ཚོ་ལ་ཟ་རྒྱུ་ཡོད་རེད། ལོག་རྒྱུ་ཡོད་རེད། འཆི་རྒྱུ་ཡོད་རེད། མཚན་ལ་འགྲོ་ཐུབ་ཡོད་རེད། གོང་གི་ནང་འཁྱག་ཡ་ཡོད་མ་རེད། ཁོ་ཚོ་གི་བསད་རེད་ལབ་ཡོད་རེད། བོད་པས་གི་བོད་པ། དེ་འདྲའི་སྐྱིད་པོ་བྱས་ནས་བསད་ནས་སོ་སོའི་རྒྱལ་ཁབ་རྩ་མེད་གཏོང་རྒྱུ་རེད་ད། བཟང་ངན་དབྱེ་བ་མ་ཤེས་དཀར་ནག་ཕྱིན་ཅི་ལོག་བསྡད་ཡོད་མཁན་གྱི་ལས་ཀ་རྐྱང་རྐྱང་བྱས་ནས་འདུག་ལྷ་རྟེན་དགེ་འདུན་སྟོང་ཕྲག་གཏོར་མཁན། ལྷ་རྟེན་ཆེ་སོགས་དེ་འདྲའི་ལ་གཏོར་བཤིག་གཏོང་མཁན་མི་དེ་ལ་ཕ་དང་བུ་ལྟ་བུའི་བརྩེ་བ་ཡིས་ཁྱེད་བཞག་པའི་གི་རྩ་ཁྲིམས་ཀྱི་སྒྲོམ་གཞིའི་འོག་ལ་འགྲོ་གི་ཡིན་ལ། སྡིག་པ་ར་ཙ་གི་སྡོམ་རྒྱ་ཞིག་བརྒྱབ་བཞག་ན་དེ་བསད་གི་ཡིན་ལ། དེ་ཁྲིམས་ལ་སྦྱར་གི་ཡིན། དེ་འདྲའི་རེད་ད། ཁྱོད་ཚོ་གྲོས་ཚོགས་ནང་ལ་ཅིག་བྱས་བསྡད་ཤོད་ཉིན་འདི། མཐའ་མཇུག་དེ་ལ་ག་རེ་ལབ་ཡིན་ན། བོད་མི་རྒྱལ་གཅེས་པ་སུ་ཡིན་ན། བོད་རྒྱལ་ཁབ་སྲུང་མཁན། བོད་མི་མང་སྲུང་མཁན། བོད་རང་བཙན་སྲུང་མཁན། བོད་རྒྱལ་ཁབ་སླར་གསོ་བྱེད་དགོས་སྲུང་མཁན་མི་སུ་ཡིན་ན། རྡ་སའི་སྒྲིག་འཛུགས་ནང་ལ་འདོད་བློ་ཡོད་མ་རེད་ལབ་ནས། འོ་དེ་རིང་ངས་དེ་བཤད་ཐུབ་པ་འདུག་དེ་ནི་མ། འོ་དེ་རེད། ཁྱོད་རང་ཚོ་འདུག་སྤྱི་འཐུས་དེ་གས་ཡིན་ན་འདྲ། དེ་ནས་དེའི་རྗེས་ཁུལ་འགྲོ་མཁན་གྱི་མི་མང་དེ་གས་ཡིན་ན་འདྲ། ཁྱོད་རང་ཚོ་ལ་འདོད་བློ་ཡོད་མ་རེད། འདོད་བློ་ཡོད་མ་རེད། ཁྱོད་རང་ཚོ་རྒྱལ་ཁབ་ཚོ་དངོས་གནས་ཅིག་བྱེད་དགོས་སོང་ན། དེའི་འགྲོ་སྟངས་ལམ་ཁ་དེ་མ་རེད། དེ་ནང་བྱེད་ཐུབ་མ་རེད། འོ་ཡ་དེ་རེད་རེད། དེ་འདྲས་བྱེད་ཡས། ཐུགས་རྗེ་ཆེ།